我们的家常早就不在这了嘛。啊，我给你们唱一首歌没问题啊。 是gentlemen，女士们、先生们的啊，家人们的战战啊，哇塞，哇塞，哇塞。ཕོ་པའི་ཡག་ཅིག་ཤོག་དགའ་དགའ་ཐང་ཅིག་སྐྱོ་རི་ད་ཐང་ཁྲི་ཧྥ་ཙོ་ཇོ་ལེ་མ་ར་ཕ་སི་པ་ཐང་ཅིག་ཨ། ཡ་བཟང་ཆེ་རོགས་ཤོག་ཤིང་ཤིང་འདྲ་ཡག་ཉེ་རེ་ཡ་བཟང་ཕོང་དུ་དེ་ཕོ་པའི་ཡག་རེད་ཚེ་དེ་ཁྲི་ཧྥ་ཙོ་ཆོ་རེད་ཡ་སྐྱོ་རི་ད་ཨ། 有时候这样嘛，对，没关系，一人一个小星星嘛，对，对。要么就送一个墨镜也没问题啊。快点嘛，是没有时间喽。吃饭做不到喽。哦，可以做吃饭了，再不用上了，再不用上了。啊啊。བཀའ་དྲིན་ཆེ། བཀའ་དྲིན་ཆེ། 能听得见吗？ དགའ་དགའ་ཐང་ཅིག་བཀའ་དྲིན་ཆེ། གོ་ལེ་བ་བཀའ་དྲིན་ཆེ། ཤེས། དགའ་དགའ་ཐང་ཅིག་དོ་ཁུར་མེད་ཚེ་ཚང་མ་དོ་ཁུར་བཟོ་རོགས་བྱེད་ཨ། དགོངས་པ་རེ་སོ་ཙག་ཐ་ན་ལ་དོ་ཁུར་ཅིག་བྱེད་རོགས་བྱེད་ཨ། ལོ་བརྒྱ་ཐམས་ཅད་བཀྲ་ཤིས་དོན་འགྲུབ་ཚེ་རིང་། དེ་ནས་ང་འདྲ་ཡིན་གྱི་ན་ད་ཅ་ལག་བཙོང་མཁན་ཞིག་རེད་ལེ། ཅ་ལག་འདྲ་ཡིན་ན་ཟུར་ཟུར་བཙོང་མཁན་ཅིག་ཡིན། ཨ་རེ་ཨ་འདྲ་མ་ཅ་ཀྲབ་ཀྲབ་ཡོད་ཅེ། ཨོ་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 ཨོ། ཨོ་ད་འདྲ་ཞིག་ཡིན། དགའ་དགའ་བྱེད་ཀྱི་ཐམས་ཅད། དེ་ནས་འདི་དག་གི་རིགས་དགོས་མཁན་ཡོད་ན་ང་འདི་འདུག་ས་འདྲ་ན་ས་གནས་ཀོང་ཀྲོའུ་ལ་ཡོད། ད་དུང་ཤོར་མ་བྱུང་ད་སོ་ཆ་རེ་ཚ་ཏག་འདི་ཅན་ཁྱེད་ཚོ་ཤེས་མ་ལ། ཨོ་ཡོ། ཁྱེད་ཚང་དེ་སྐད་སྒོ་ཤེས་བཞག་ཡོད། སེ་ཡོད། ཀྱ་རེ་ད་ཚ་ཁྲི་ཧྥ་ཙོ་ཇོ་མ་ཐེ་དྲི་ང་མ་སེ་འདྲ་ས་ལི་རེ་འགི། དེ་དེ་རེ་ལ་ཕོ་པ་ཡག་བའི་ཤུགས་དགའ་དགའ་ཐང་ཅིག་མ་ཆོག་འཛིན་ག་བོད་ལ་ཕོ་པ་ཡག་བའི་གི་ཏག་ཏག་ཡ་སུ་ཡིན་ད། ད་ཁྱེད་གཉིས་ནང་སུ་ཡིན་ན་ཆ་མེད་གོ། ཁྱེད་སུ་ཡིན། གླུ་ལེན་རྒྱུ་ཡིན་གྱི་རེད། ཡ། ཨ་རེ་ཨ་སྐྱོ་པ་ཁ་ཆོག་ད། སྐྱོ་པ་ང་གཉིས་ཀ་སུ་རེད་ཐ་གོ། ང་གཉིས་ལེན་གི་ར། ཨ་རེ་མི་ཤེས། དགོས་ནི་མ་རེད། དང་པོ་གཉིས་པ་གཉིས་ཀ་ལེན་མི་དགོས་ཀྱིན་ད། བ་བ་བ་ངས་བཟའ་ཚང་གཉིས་ཕམ་ཚར་ལེར་ཅི་ཟེར་གོ། དེ་ནས་ང་ཡིན་ད་ཁྱོད་ཡིན་ཨ་གེ། ང་ཡིན་གོ། ཡ། མགོ་མ་གཙང་ན་ལྷ་དུས་ས་མིན་གི། མགོ་ཡག་མ་གཙང་ན་ལྷ་དུས་ས་མིན་གི། ཡ་ཡ་ཡ། འདི་ཨ་མགོ་ཡག་གཙང་ནི་དེ་ཧྥང་ད་བེ་ལེ་མི་སུ་མི་ལོ་འདི། ཡ་ཚེ་སེ་ནང་ཡོད་ཀྱི་མ་ཆེ། ངི་མ་ཅི་ཡོད་འདི་ཨ་ཡེ་ཆེ་ལྟ་ཤི་ལྟ་ལ། ངི་མ། ཁྱད་ཆོས་འདྲ་ཅིག་ཅི་འགས་ཨ། འགས། ཁྱེད་ལས་ལས་དོ་མི་ཟིག་འདྲ་འདི་སེང་གི་དུ་ན། ཡ་ད་ང་ཞེ་བདེ་གི་གྲོ་ཆེན་གྱི་ལེན་ཡོང་གི་ཨ། ཁྱོད་འདི། ཡ། ཨ་སེ། ཝ་སེ་དེ་མཛའ་མོ་དྲང་མོ་ཡོད་ན་ཤེས་ལེ་མ། Wow, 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 wow. Wow, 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 wow. 哎呦，真的太好听了。 ར་ཙག་གི་ཡོད་ཕར་རྒྱུག་ཆུ་ཚོད་ར་ཙག་གི་ཡོད། 真的是你吗？ 不是。 哎，得上讲。 你那个重新那个弄了吗？开玩笑的，真的特别好听。 真的好听。འདི་གི་གྲོ་ཆེན་རེད་ལེ། ཨོ། འདི་མ་རེད། ངས་མི་ཡོང་གི་ངོ་ནས། 跳的时候就ད་དེ་རོ་ད་ན་ཡ་ཚང་ཀྲབ་ཀྲབ་བས་ཀྱང་རྩ་ལོ་ཐང་ཅི་ཨར། རྙིང་པ་རེད་དང་རྙིང་པ། སྡེ་དགེ་བྲོ་ཆེན་བྲོ་ཆེན། ཨོ་དེ་འདང་ཡག་དྲ་ངོ་མ། 民歌吧，应该是。应该说是民歌吧。该帮我放小喽，现在。 那边这个渣渣，我们的渣渣，你给我发了什么？ 好听。 考什么？ 谢谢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 大家。没关注。 这个的什么意思嘛？ 哥在这。 啊。 把自己放大。 说了什么？ 他那边。 我肯定回来了嘛，但我妈爸没有去嘛，对，我吃饭做去了嘛，对，兄弟，哎呦。 真好听，对对对对对，真的好听。 这样吗？大了，我大了吗？ 哦，ladies and gentlemen，待会给你们唱一首是什么？唱什么？ ཅོ་པ་ཤོད། ཆི་ཟིག་ལེ། ཆེ་མི་ང་ཅི་ལང་ན་ད་ཡིན། ཁྱོད་རྫུན་ཡིན་ན་མིན་ན་རྫུན། ཆེ་མི་བདེན་པ་མེད་ཨ། ངས་རྫུན། ངས་ཟེར་ན། ད་ཚུར་ར་ཞིག་འཁོར་ད། ཆི་ཟིག་ལོང་ཟེར་དགོས་ཀྱི་རེད། འདི་ཟིག་ལོང་ཟེར་གྱི་ཟིག་ཨ། ད་དེ་རིན་པོ་ཆེ་ད། ཁམས་པ་ཕོ་གསར་ཟེར་རེད། ཁམས་པ་ཕོ་གསར་གི་གླུ། ད་ཁམས་པ་ཕོ་གསར་གི་གླུ་གཅིག་ལོང་གཏོང་ར་ད་ཆི། ཁོ་ཀྲབ་ཀྲབ་ཨེར་ཕ་ད་མ་ན་ཚ་ཚར་མ་ནི། ཁམས་པ་ཕོ་གསར། ང་ནི་ཁམས་པའི་ཕོ་རྒོད་ཡིན་ནི། ང་ཚོ་བོད་ཚང་ལ་བཞག་ལ་སྐབས་ལ་རེད། མ་ཅང་འདི་ལ་སོ། ད་མ་ལུས། ལྷག་བསམ་དཀར་བའི་སྤོབས་པ་ཡིན། ཕུ་ནུའི་དགོད་སྒྲ་ལྷང་སེ་ལྷང་འཛོམས་ཤིང་སྤུན་ཟླ་ཞིག་ཞེ་པོ་སྤྲང་མོའི་ལན་རེད། གླུ་དབྱངས་དེ་སྤྲང་མོ་ཡག་ད་ད་ལྟ་དེ་ལ་དེ་ཚོ་ཡང་ལེན་བས་ཀྱི་ན་དཔེ་མི་ཟད་པ་ཡག་པོ་རེད། ད་ང་མ་དཔེ་ཟ་ད། ད་ང་གི་ལན་དུ་ཡག་ས་འགི་ལེ། ད་དེ། ལ་ཚ་ཡོ་ཡ་ཡོ་ཡ། དེ་ཆི་ལེ་ཤ་ཉེ་ཆོག་ཅེ་ཚུལ་དང་། འགྲོ་ལ་ལོང་ནི་ཁྱེད་ཅོག་འགྲོ་ལ་ཁོག་རྒྱལ་སྲས་ང་ཚ། འདྲ་གང་མ་ལ་མ་ཚ། འདི་རྫ་ཁ་ལ་མ་ལ་ང་ཤ་ཚང་མ་སྐོ་རེད། སྔོན་ན་ནི། ཨོ་ལགས་སོ། ཨོ་ཡ། ད་ནི་འབྲོག་རྒན་གྱི་རྣམ་པ་ཚོ་ལ་དེ་རིང་གནམ་ལོ་གསར་པའི་ནང་ནས་ཡང་ཁྱེད་རྣམ་པ་ལ་ལེགས་སྐྱེས་ཤིག་གི་ཚུལ་དུ་འབྲོག་གླུ་ཞིག་མཆོད་པ་ཕུལ་རྒྱུ་ཡིན། འབྲོག་གླུ་འདི་ཡིན་ན་སྤྱིར་བཏང་གི་ད་ལེན་ས་འདྲ་ཡིན་ན་གཞུང་སྡེ་ཉི་མ་རྫ་ཆུ་ཁ་དང་མཐོ་སྒང་གི་ས་ཆ་འབྲོག་པའི་གི་རྩྭ་ཐང་ནས། ད་དེ་འདྲའི་གི་དར་སྲོལ་ཡོད། ཡ་ག་ད་ན་བུ་མོ་ཤ་ཚ་མོ་མ་བཟོ་དགོས་ད་ཕོ་རོག་གི་གཙང་ཁ་འདྲ་བའི་མདའ་འདི་མི་རེད་ད་ར། ད་ཀ་ས་ཀ་བལྟས་གོང་ཉི་མ་ཤ་འདྲ་ད་ད་ཙེ་དེ་དེ་ད་འཛུམ་མདངས་བཟོ་ལྟ་ཅི་ཟ་ཅིག་ཉི་མ་སོ་ད་དེ་ལོ་རྒྱ་དེ་ནག་ཧྲང་གི་ཨོ། 我给你们唱一下啊，就是反正就是一个康巴的山歌，我给你们唱一下啊。但是虽然就是我唱歌的也不好，再加上最近感冒的厉害的很，哦，就是的呢，不唱不行，实力没有。 ཨོ་ཁེ། བཀྲ་ཤིས་བདེ་ལེགས། ཨ་ཙི་ཅུང་ཟད་ཡིན། ཚང་མ་ལ་གླུ་དབྱངས་ཅིག་ལེན་ཡིན། ཚང་མ་བྱ་བ་ལམ་འགྲོ་སྐུ་གཟུགས་བདེ་ཐང་། མཛད་འཕྲིན་དར་རྒྱས། ནད་མེད་ཚེ་རིང་ཡོང་ཡིན། ཡ། བཀྲ་ཤིས་སྨོན་འདུན་ཞུ་ལེ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ནི་རེད་བོ། འདི་ལ་ཀི་འདྲ་རེད་བོ། ཚེ་འདི་ཕྱི་གཉིས་གི་ནི་ཡ་སི་མ་རེད། འདི་ལ་ཁྲ་ནི་རེ་མ། ལས་ཤི་དེ་ཉིད་གི་ནི་ཡ་སི་མ་རེད། ཀྲབ་ཀྲབ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ཨོ་ཡ་ཆུང་། དེ་ཏོ་རུ་རྒན་རྣམས་ཀྱི་བླངས་ནི་ལ་ཟ་རེད་གོ། ད་ཅི་ཡིན་ས་ཡོད། ད་ཡིན་རྒྱུ་རེད། ཡིན་རྒྱུ་རེད་གོ། ད་ཅི་ཅི་མ་ཤེས་ན་ཨ་རེ་ངས་ཅིག་ཙི་ད་ངས་ཅིག་ཙི་ད། ཨོ་ཨོ་རེད་དོ། བཀའ་དྲིན་ཆེ། སྙན་པོ་འདྲ་ཅིག་རེད་མ་ཐག་ད་ཚང་མ་ལ་དགོངས་འགལ་མེད་པ་ཞུ་ཟེར་རྒྱུ་ད་ཡིན། ད་རེད་སྙན་པོ་ཟིག་རེད་ད། རེད་ད། ད་དུང་མུ་མཐུད་ནས་ཉན་འདོད་ཡོད་ན། སྙན་པོ་རེད་ད་ད། ཁམས་པའི་ཕོ་གསར་གི་མགོ་པར་ཡོད་ས་ཙི་ཁ་ཙར་རྒྱ་ཡིག་དམར་པོ་མ་གཉིས་ཡོད་ཀ་དེ་ཐོག་ཏུ་ན་འཛུལ་གི་ཙིག་ཚ་ཡིན་ན་དེ་གི་ནམ་ཡིན་ན་ལ་ལེན་ནི་རེད་གོ། ལྷག་པར་ཅན་གི་ད་དེ་རིང་སང་ཉིན་ཡང་ཚོང་ལས་བཟོ་རྒྱུ་གི་ཅ་ལག་ད་ཆ་ཡ་ཀིར་མ་ཀི་བཟོ་དགོས་ན་དེ་གི་ལོ་སར་ལ་ཐུག་སོང་དུས། བསྐུར་ས་མེད་གི། དེ་ཅན་གི་ཡང་ཚོང་ལས་ཡང་ཉུང་ཉུང་འདྲ་ཟིག་བཟོ། གླུ་དབྱངས་ལེན་རྒྱུ་མང་ཚ་ཟིག་བཟོ། མ་སོ་དུ་སོ་ཡག་པ་ཟིག་ཡེ། ཁ་མཚར་རྩེད་མོ་མང་ཚ་ཟིག་བཟོ་ནས་དེ་མོ་འདུག་ནི་ཡིན་ཟེར་རྒྱུ་དེ་མོ་ཡིན། བཀྲ་ཤིས་བདེ་ལེགས་ཡིན། བཀྲ་ཤིས་བདེ་ལེགས། དེ་ཡོད་གི་དེ་ཡོད་གི། ང་དང་བོ་ཆེ་ས་ལ་འཇོག་དེ་ཐུག་མང་། ཀྲབ་ཀྲབ། ཐུགས་རྗེ་ཆེ། ཀྲབ་ཀྲབ་རེད་ཐུག་མ་ཀྲབ་ཀྲབ། ཀྲབ་ཀྲབ་རེད་འོ། ཡ། ཁང་ཆེན་ཚོ་བ་关注你了。 ཀྲབ་ཀྲབ་རེད་ཐུག་མ་ཀྲབ་ཀྲབ། ཀྲབ་ཀྲབ་རེད་འོ། ཡ། ཁང་ཆེན་ཚོ་བ关注你了。 འོ། ཨོ་ཡ། 下次一起玩啊。 好的。 གླུ་སྙན་མོ་ལེན་འདུག་དངོས་གནས། 没有没有没有。 དཔེ་རེད། དཔེ་རེད། 没有没有，那就让我那个。 མེད་མེད་མེད། 你的粉丝。 ཁེ་སོང་ན་རེད། ཁོ་ན་ཚེ་ཁ་པ་ཚེ་ད་དེ་ཕི་རྒྱ་དུ། སོང་ན་རེད། ནོ་ན་རྒྱ་དེ་འདི་ས་ས་རེད། 不要骗人啊！我哪有骗人？真的是。 谢谢关注，谢谢。 给你个眼神，你自己体会啊。拉老师，拉老师。 ཨ་འདི་ང་གི་直播ཁ་ནས་རྒྱ་སྐད་རྒྱག་གོ་ཁ་ཚང་མ་ཡིན་བཟོ་ཕིག་སྐབས་འགྲོ་ག་ནི་ཆག་གི་རེད། ངས་ལས་ཤི་མ་དེ་མ་ཐག་ཚ་པོ་གྲང་མོ་ཡོད་ཟེར་ལེ་ཨ་ཡེ། སྐད་ཆ་བཤད་འདུག་རྒྱ་སྐད་རྒྱག་གོ་ཁ་ཡིན་བཟོ་ཚང་མ་ཡག་པོ་བེན་འགྲོ། ཤི་རྒྱ་རྒད་པོ་ཞིག་གི་སྣང་མ་ཆོག་འགྲོ་ལེ་ང་བསྟན་འདྲ་ཡིན་ན་ཅི་ཤེས། ཨ་ཁེ་འཇུ་ལ་ལ་མཚོ་རྒྱལ་ཨ་སི་རི་མི་ཁུ་དོ་རྒྱ་རྒན་འདྲ་ན་ད་ད་སྣ་རིང་པོ་མ་ཅན་ད་འདྲ་གོང་དེ་ཡོད་རེད། དེ་ནས་ཁྱོད་直播ཞིག་དོ་གོ་བརྡ་ཐུག་མི་ཐུག་ཅི་ཅི་ཡོད་ལེ་མ་རེད། ཨ་ཁེ་ཡོད་སི་ཡོད་སི། ང་ལ་འགའ་མཛད་སྒོ་ང་ཚོང་ཉིན་བཙལ་གི། ན་མཚོ་འགྲམ་ལ་ཡོད་རེད། མཚོ་འགྲམ་ལ་ཡོད་རེད། མཚོ་འགྲམ་ལ་ཡོད་རེད། རྒྱ་མཚོ་གི་ཉེ་འགྲམ་ལ་ཡོད་རེད། མང་པོ་ཡོད་རེད། མང་པོ་ཡོད་རེད། མཐའི་རྒྱ་མཚོ། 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 在哪？在成都，成都。 谢谢，非常感谢。 感谢所有人点点关注，点点关注。 ཡ་ཡ་ཡ། 好的，好的，好的。 这样说啥？ ཡ། དེ་ནས་ཡང་བསྐྱར་ང་ཚོ་ཀྲ་ཀྲ་ཅིག་ཡིན་དོ་ཨོ་མེ། ཁྱེད་རང་གི་ཅི་མཛད་ན་དེ་ཡིན། ང་ཁྱེད་མེད། ཆི་ཟིག་ཟེར་ན་ཡིན། ད་ཁམས་པའི་ཕོ་རྒོད་གི་ཆི་ཟིག་ཟེར་ན་དེ་ཟིག་ལས། རྒན་ལགས་རྣམ་པ་ཆི་ཟེར་ཡོད་ན་དེ་ཡིན་གོ། ཡ་ད་མགུ་རུ་ཚེ་རིང་ཅིག་གསུང་རོགས། ཨ་རེད། ཁམས་པའི། ཡ་དུ་མོ་ད་ཀྲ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 ་ཙེ་བའི་གོ་དུ་མོ་མ་བའི་རུང་རེད་ད། ཡ་ཆ་ལེ་འདི་ཅ་འདི་ཆི་མི་ཡ། འགོ་བཙུགས་རྒྱུ་ཡིན། ཀྲབ་ཀྲབ། ཡ། སྐད་སྒོ་རྒྱོབ། ཡ། ཡ། སྐད་སྒོ་ཚང་མ་རྒྱག་རྒྱུ་ཡིན། དེ་ནས་རང་རང་གི་ཅི་བཤད་སོང་ན་ཤོད། ཅི་ལན་སོང་ན་ལོངས། ཡ་གྲོགས་པོ་རྣམ་པ་ཚོ། ཡོངས་ཁྱབ་ཀྱི་ཁམས་པའི་ཕོ་གསར་གྱི་གླུ་དབྱངས་ལ་ཉན་འདོད་ཡོད་པའི་མི་ག་ཚད་ཡོད། ཉན་འདོད་ཡོད་པའི་མྱི་ག་ཚད་ཡོད་ན་ཚང་མ་དྲུག་དྲུག་དྲུག་གི་བརྒྱུད་པ་མ་ཚད། ཁ་ཉིན་ངས་མགོ་པ་ཙོག་དེ་ན་རྒྱ་ཡིག་དམར་པོ་མ་ཉན་ཡོད་ཀྱང་དེ་ན་ལ་མཛུབ་གུ་ཅིག་བཙུགས་དང་། མུ་མཐུད་ནས་ཉན་འདོད་ཡོད་ན། མུ་མཐུད་ནས་ཉན་འདོད་ཡོད་ན། ཨ་ཅེ་མུ་མཐུད་ནས་ལེན་ཆོག་དཀའ་ལས་གང་ཚ་ཅི་ཅི་འོང་མེད། ཆོག་ད། ད་དུང་ངས་ཁྱེད་རང་ལ་ཅིག་ཟེར། དེ་རིང་ཁ་སང་ཁྱེད་རང་གིས་གཟི་ཉོས་ན། ལོ་གསར་གི་ཚེས་པ་15་ལ་བརྩིས་ན། ཆོག་བསམ་མཁན། མ་ཚད་གི་དེ་ཚེ་བྲེལ་བ་ཅི་མེད་བསམ་མཁན། དེ་འདྲ་འདྲ་ཨ་ཡོད། དེ་འདྲ་ཡོད་ན་ང་ཚོ་ཚོང་ལས་ཏོག་ཙམ་བཟོ་ན་མི་ཆོག་རྒྱུ་ཅི་མིན་གི། ག་ཚོད་བྲེལ་བ་འདྲ་ཡོད་ན་ཡང་ཅ་ལག་བསྐུར་མ་ཐུབ་ན་ང་ཚོ་དཀའ་མོ་སྤྲང་མོ་བྱིན་གི། ཚོང་ལས་ཏོག་ཙམ་མཚམས་འཇོག་བྱས་ན་མི་ཆོག་རྒྱུ་ཅི་མིན་གི། དེ་འདྲ་བྱེད་དུས། ཞིང་འབྲོག་བདག་པ་རི་ཁ་ལ། དངོས་རྫས་སྐྱེལ་འདྲེན་བྱེད་ས་གི་གནམ་གྲུ་དེ་ཚོ། ད་ལྟ་མེ་གསོད་བྱས་ཚར་སོང་། ཨུ་བ། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ཅེ་不用送了，不用送了，不用送了，谢谢送来的玫瑰花的赞赞。འོ་ཡ། གླུ་ཉན་སོང་མང་པོ་སྤྲང་མོ་ཡོད་རྫོགས་སི་གི་ལས་དགའ་གི་ཐང་ངས་ཁྱེད་ཚོ་གླུ་ཅིག་ལེན་ཨ། 把我们那个家常一定要过一下，དགའ་གི་ཐང་ཅི་家常哎，家常能不能送一个热气球？དགའ་གི་ཐང་ཅི་热气球扎扎一下嘛？哎，那干嘛啥一家弄三个？能不能一个热气球扎扎一下嘛？ ཧ་ལ་ཡེ། གངས་དཀར་རི་ཡེ་ན་ནོ། རང་སྐྱིད་པ་ལ། སང་དཀའ་མོ་རེ་མ་ཡ་བཞིན་ནོ་སེམས་པ་རེ་སྐྱོ། ཡག་པོ་འདྲ་རེད་མ་ཐེ་ཨ་ཅག་ཐང་ཆེ། དགོངས་དག་སྙིང་ནས་ཞུ་ལེ་ཡིན། དགོངས་དག་སྙིང་ནས་ཞུ་ལེ་ཡིན། ཡ། 我们的家常扎扎了，嘎嘎的呀。呜，这个干嘛里面有什么的话上一下，如果有的话，那个里面有双倍的、多录的有了吗？一个墨镜有了的话，那个上一下嘛。啊，唱歌的就是我给你们好好的唱嘛。有留的话，扎扎罗萨的力气，你们扎扎一下嘛。啊，真的。ལ་མོ་ནང་དུ་ཙི་ལ། ཧོ་ཡ། ཧ་ལ་ཡེ་དེ་ཚེ་ནང་དེ་ཚེ་ལ་ཨ་ཟེར་མོ་དེ་ཟེར་རེ། ལ་ལ་ལ་མོ་ལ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 ་རེ། བཀའ་དྲིན་ཆེ་ཨ་ལ་རྒྱ་ཐང་ཆེ། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ་བཀྲ་ཤིས་དོན་འགྲུབ། 哇塞，我是最小的哦，嘎嘎堂姐，我是最小的哦，家人们，哎。 ཚང་པེ་ལ། ཨ་ལ། ཨ། ཁྲིན་ཏུའུ་པུ་ཤུ་དེ་དེ་ས་མི་དེ་དེ་བི་ཤི་ཡེ་ཡོད་ཆོག་ལ། ཁྲིན་ཏུའུ་པུ་ཤུ་ཚུར་ལེན་མི་དེ། ལེན་མི་རྒྱ་ཕུག་ཙང་གི་ནི། ཕ་དེ་གི་ལེན་མི་དེ། དེ་མི་དེ་ཉོ་མི་མི་དེ་བི་ཤི་ཡེ་ཡོད་ཆོག་ལ། དེ་མོ་ཚེ་རང་དྲི་དེ་ཚེ་རང་ས་ལོ་རེད། ཚེ་རང་ས་ལོ་རེད། ཀ། ཁྱེད་རེད་ད་གོ་འདྲ་བོ་ང་ཨ་གི་མི་ད་ནི་ཉི་མ་ད། ཀ་ཤི། ད་གོ། ད་ཆེ། ད་ 大姐，可以了，可以了，可以了。 不要上了，不要上了。 ཉི་མ་ཨོ་ཙང་སེར་པོ་可以，谢谢你了，辛苦你了，辛苦你了。呀呀呀！你们的。赢了，反正赢了啊！谢谢谢谢，我们不用做惩罚喽。哎，ཚེ་རིང་ས་ཚེ་རིང་ཁ་པར་ནང་ད་ནོར་ཚེ་རིང་སྐད་ཆ་དྲིས་དང་། ཨ་ཚེ་རིང་། དེ་ཁྱོད་ཉོ་རྒྱ་པོ་ཆི་ཟེར། 朋友朋友，谢谢你们，谢谢谢谢，感谢我追梦之哥哥单，然后单词准备了，司马大哥啦，蓝天净土啦，大家长都见。 哎，OK，黄金草。འདི་འདྲ་ད་གི་མང་པོ་ཡོད་དོན་ཅི་རེད་གོ། ཉིན་རེ་ནས་ཉིན་རེ་འདྲ་མི་འདྲ་བྱུང་བྱུང་ད་གི་མང་ཆེ་ད་ངོ་མ་མགོ་ཡིན་འདྲ་ཁོང་སང་ཁྱེར། ཤེས་ཟིན་ནས་དེ་ཨ་ཕ་མི་ད་རེད། འདི་ང་ལས་མོ་ཟི་རེད་ཟི། ངོ་མ་ཅིན་ཚ་དི་ཅིན་ཚ་དི། ཡང་ང་གི་ལེན་གི་རེད་དོ། ངས་སློབ་བུ་གི་ཁྱིམ་ལེན་གི་མ་ནས་ད་ད་གོ། ང་རེད་དོ་སུ་རེད། རེད་མ་རེད། སུ་ཡིན་ན་ཁྱད་མེད་ད། ཁྱོད་ཁེ་སོང་ནི་རེད་ཨ། འགུ་ཐུར་ཁེ་སོང་ནི་རེད། ཨ་ཕོ་འགུར་གེ་ཁེ་སོང་ནི་རེད། ཨོ། ཡ། དེ་འདི་ཨུ་གཉིས་ཀ་དེ་རིང་ཁེ་སོང་ཟིག་ཕམ་སོང་ནི་རེད་ང་། མ་རེད། ཡ། ཨ་ཙི་ང་གཉིས་ཀ་ཕམ་སོང་ནི་རེད། ཡ་ཧྥན་ཏ་ཅི་ཤོ་ཧྥན་ཏ་ཡིན་གོ། ཡ། ལ་མོ་ལ་མོ་ཟེར་ང་གི་མ་ནི་ཡིད་ལ་ཡ་ལ། ཡག་སོང་ན་ཡག་འབར་སོང་ན་འབར་དྲ་སོང་ན་དྲ་དར་སོང་ན་དར། ཨ་ན་ཅིག་ཕུར་ཅུག་གི་དེང་སང་ཚོ་གི་ད་དྲ་ཐོག་ནས་ཅིག་ཀྲབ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 ་ཚོར་དེ་འདྲ་མ་དེ་མ་རིང་འདུག་དེ་ཁེ་མ་འབར་རང་ཁྱེད་རྣམ་པ། ཀྲབ་ཀྲབ་ཀྲབ་ཀྲབ། ཡ། གཅིག་གཉིས་གསུམ། ཤིང་རྟ་ཡི་དེ། ཆ་རེ་ཆེ། ཡི་ལ་ཡི་ལྟ་མོ་ནམ་མཁའི་སོ་ལ་ལ་མ་ལེན་ནི། ཨ་ཏང་ཧོ་ག་ག་ལ་མོ་ཡེ་ག་སི་སི་ཏེ་པ་ཡོ། ཧེ་ཧེ། ཨོ་ཡེ་ཡེ་སོ་ཡ་ལ་སོ། ཧེ། ཀྲབ་ཀྲབ་ཡིན་གོ་ཀྲབ་ཀྲབ། ཡི་ལ་ཡི་གཉིས་པ་རུ་དྲིན་ཆེ་ས་ཕ་མ་ལེན། དྲིན་ལ་ཡི་ཕ་མ་ཡི་ག་ཚི་སུ་དེ་བ་ཤོར་ལེ། ཨོ་ཡེ་ཡེ་སོ་ཡ་ལ་སོ། ཡི་ལ་ཡི་གསུམ་པ་རུ་གྲོ་དང་ན་བདག་ལེན། གྲོ་དང་ཡེ་ཡེ་ན་བདག་ཡེ་ག་སི་སུ་དེ་བ་ཤོར། ཨོ་ཡེ་ཡེ་སོ་ཡ་ལ་སོ། ཤོ། 哦哟，太好听了，太好听了，真的。这首歌回忆满满的人都我呢。小时候我还用这个跳过舞呢，六一儿童节的时候。 ཨ་རོ། ཉོ་ཡ་རེད་ད་ཚ་དེ་གི་རིགས་ག་ད་ཚོ་ནི་གི་གི་ཇི་ཟིག་མེད་གོ། དེ་རེད། རིགས་ག་ད་ཚོ་གི་ཇི་ཟིག་མེད། 我们从小时候也这个唱的有了，现在也是还是流，我们小时候也是流行，现在也是流行，真的啊。རིགས་ག་ད་ཚོ་ནི་གི་ཇི་ཟིག་མེད་གོ། ཡ་ད་འོ་ཅི་ཟེར་རེད། ཕུ་ཆུང་ཞིག་དེ་འཇོ་པང་བ་འདྲ་ལེན་དེ་ངས་ག་ལེ་འདྲ་ལེན་འོ་རེད། རེད་མ་ལ་ཚེ་ལེན་གྱི་མ་མ་ཚོ་ད་ཆུ་སོ་འཇུག་གོང་འཇུག་ར་ཚེ་འོ་ན་ཆ་ག་ལེན་ཤེས་ས་རེད་ཕ་འཇུག་གི། སུ་འཇོག་གང་འཇོག་ས། མགོ་གཡོག་ང་གཡོག་ཟེར་འདྲ་ཟེར་དེ། ངས་སོ་ག་ཁེ་ཕ་འཇོག་ཡོང་ནོ་འདྲ་ཤ་འོང་འདྲ་ཤ་རེད། ཡ་དེ་ན་དེ་ཧི་ཁ་ཚ་བ་ཨ་ཡེ། གོ་ཐུང་ཁ་ཐུང་རྫོང་ས་ཏྲ། 哎呦，好好听，真的，这歌名叫什么？ སྐར་མ་ཁྲ་གསུམ་ཟེར་ཡིན་ས་རེད་ཕལ་ཆེར། 啊，对，原唱是你吗？ 不是原唱，这是民歌，那个巴塘民歌。 哦，哎呦，这个好好听，好好听，好。 是民歌。 感冒了。 我以为你是原唱是不是？ 感冒了，是不是？ ང་ག་ལེ་བརྗོད་འདུག་ཁམས་པའི་ཕོ་གསར་གད་མོ་རེ་བརྗོད་དེ་ད་ཆ་ཚང་། དོན་དག་གམ། 民歌དེ་ཚོ་གླེང་ཡོང་དུས་ངའི་མིག་ནང་ནས་མཆི་མ་ཤོར་འདུག་ཨ། ཆང་པ་ 民歌 ལ་སྤྲང་མོ་ག་ལེ་ཡིན་དེ་ཡིན་ན་ཡང་སྤྲང་མོ་གླེང་མི་ཤེས་འདུག་ཤེས། སྤྲང་མོ་ཡག་འདུག་ངོ་མ་སྤྲང་མོ་ཡག་འདུག་ཡག་ག་ངོ་མ། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཨ་མི་འགལ་སྤྲང་མོ་ག་ལ་ཡིན་ཏེ་སྤྲང་མོ་ཅི་ཡག་པོ་སྤྲང་མོ་ཅི་གླེང་མི་ཤེས་ད། བསྟན་ཆེན་ལོ་བསྟན་ཆེན་ལ་དོ་དགོང་བསྟན་ཆེན་ལ་འཁྲབ་སྟོན། ཡག་དྲག་མ་ལོ། གཙོ་བོ་དགའ་ཕྱོགས་ཡོད་ན། ཡག་དྲག་ངོ་མ། གཞོན་པ་ཇི་ལ་བྱས་ན་མཁས་པ་དེ་ཟེར་ལེ་རེད། དགའ་ཕྱོགས་ཡོད་ན་ནང་ཡིན་ན་ཡར་རྒྱས་ཡོང་རེད། གང་ན་སོང་ན་གང་ན་མཁས་ཚོ་ལ་རེད། ཨོ་ཡ། གང་མགྱོགས་སུ་གི་རི་ལ་མགོ་སྔས་ན་སུ་ཨལ་འབྱོར་ན། གསེར་ལ་མགོ་སྔས་ན་གསེར་འོང་འགྲོ་ཚོ་ལ་རེད། དེ་ཅི་སྔ་སེ་ནས་ཧ་གོ་མ་བྱུང་ནས། ཆོག་ད་ཆོག་ད། རེད་དེ་ཁམས་པའི་ཕོ་གསར་གི་ཁམས་སྐད་ཀྱི་དེ་མི་ཚང་མས་ཁམས་སྐད་རྒྱག་རེད། དེ་གང་ཞིག་གསེར་གྱི་རི་ལ་མགོ་སྔས་ན་དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་ཉལ། གང་ཞིག་ཁམས་པའི་ཕོ་གསར་ལ་མགོ་སྔས་ན་དེ་ཡི་ཞི་མི་ཚང་མས་ཁམས་སྐད་རྒྱག་ད་རེད་ད་རེད་ད་ཡ་ད། རྩེད་མོ་ཟེར་ཡིན། ག་ག་ད་ཡ་དོ་ཁུར་ད་ཟེར་ཡ་ད། དོ་ཁུར་དོ་ཁུར་དོ་ཁུར་དོ་ཁུར། 对对对，我们这边的都给他们关注一下啊。 所有的人一起 ངེད་ཚོ་ཨ་ངེད་ཚོ་ཁྱེད་ཚོ་ཚང་མ་ངེད་ཚོ་ཚང་མ་ཞི་མི་ཐམས་ཅད་ཟེར་བ་ཨ། རྒྱ་རེད་དོ་ཁུར་རྒྱ་རེད་ཆེ། ཨ་འགྲོ་བའི་འོང་དེ་ཨ་གི་སོ་སོ་ཞི་མི་ཐམས་ཅད། མི་ཚང་མ་གི་ཁང་ཆེན་ཚོ་གི་མགོ་པ་ཚིག་རྩ་དེ་ན་རྒྱ་ཡིག་མ་མ་མ་ཅི་ཡོད་རེད། སྤྱོད་པ་གི་མགོ་པ་རྩ་དེ་ན་རྒྱ་ཡིག་མ་མ་མ་ཅི་ཡོད་རེད། ཨ་འདི་སྡེ་དགེ་བུ་མོ་གི་རྩ་དེ་ན་ལ་ཅི་ཡོད་རེད། འོ་ཡང་མགོ་པ་རྩ་དེ་ན་རྒྱ་ཡིག་ཨ་ནོ་འཛི་ཚ་ནི་བཟང་དུ་ཡ་འཛག་བཙོག་དེ་ཡ། ངའི་ཁ་ཉོན་ནས་ག་རེ་ད་སོང་། ཡ་ཐ་ར་ར་ཙང་གི་ཏུ། ཡ་ཙག་ཙོག་རེད་ཡ། མགོ་པ་མ་རང་རང་སོ་སོ་གི་མགོ་པ་རྩ་དེ་ན་རྒྱ་ཡིག་འོ་རེད། ཙག་ཙོག་དེ་ཡ། ཡ་ཙག་ཙོག་ཤོར། དེར་ཐ་ར་ར་ཙང་གི། ག་རེ་ད་ཡ་ཙག་ཙོག་ད། ག་རེ་ད་ང་ས་ནི་ཐ་ར་ར་ཙང་གི། ཡ་དུ་ཙག་ཙོག་རེད་ཡ། ད་ཙག་ཏག་རེད་ཡ། ཙོང་གི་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 ད་སྤྲང་མོ་ཙོང་གི་ ཙོང་གི་སི་ལ། ཅེས་པ་ དེ་ཡ་མོ་རེད་ད། ཅི་ལ་སྤྲང་མོ་གི་ཙོང་དེ་ཙང་ཟེར། ཙོང་དེ་ཙོང་། ད་ཤ་ས་ཙོང་། བཀའ་དྲིན་ཆེ་བཀའ་དྲིན་ཆེ། དེ་ཚོ་ངས་ཚོ་ཐམས་ཅད་ཕ་ཁར་སོང་ནས་ཁོང་སོ་ཁོང་སང་སང་ག་ཙུ་རུ་ཆི། ང་ཨ་ན་ཞེ་མ་ར་ཁ་གྲངས་གམ་འདི་གོ་ན་ལ་ར་ལུག་ཅི་བས་དུ་ར་དང་བོར་དུང་མཛད་ཡོད་དེ་ཅི་ཙོག་འདུག་ཨེ་མེད་ནི་ད། འདི་རིན་པོ་ཚ་ར་བས་འདུག་གོང་ན་གམ་གི་དེ་གང་ལུག་ཅི་བས་དེ་ལ། ཅི་ཅི་གོ། ཡེ་ཅེ་ད་ན་གྲབ་གྲབ་བས་འདུག་ དེ་ང་ན་ཁྱེད་ཚོ་གི་རུ་ཞེ་མི་གི་ར་ཁ་གྲངས་འགའ་གོ་ཚང་མ་ལ་དེ་ཚེ་འགབ་ཚ་དེ་ངས། པ་གི་ད་བུ་ལུ། ལེགས་སྐྱེས་སུ་འབུལ་རྒྱུ། ལེགས་སྐྱེས་སུ་འབུལ་རྒྱུ་ཞིག་ཨ་གི་ཨ་གི་ཟེ་ཡོད། པ་གི་ད་བུ་ལུ། ནོ་ནོ། ཆི་ཟེར་འདི་གཉིས་ང་ཅི་ཟེར། མི་ཤེས་ད་ཆི་ཟེར་ཧ་ངས་འདི་ཅི་ག་ཧ་མི་གོ་འདི་ན་སྒོ་ཁ་རི་ཡ་ཧ་ཧ་རི་ཟེར་གི་དང་། ངས་ཡང་དེ་འདྲ་ངས་ཅི་ཟེར་ཧ་གོ་མ་པ་གི་ད་བུ་ལུ་ཟེར་ནོ་ནོ་ནོ་ཟེར། དེ་ནས་ཁོ་ཚོས། ཨ་ཡ་ད་དེ་སྐད་ཆ་ཆེན་པོ་ཁྱེད་གཉིས་དེ་སྒེར་གི་བཤད་དགོས་ས་རེད་ཙམ་ངས་གཉིས་ཧ་གོ་མི་འདུག་གང་ཐུབ་མ། གང་ཐུབ་མ། གང་ཐུབ་ཀྱི་མ་རེད་ཡ། ག་བ་ག་བ་ལོ་བརྒྱ་ཏོག་སི་གང་ཐུབ་ས་མ་ད་སྤྲང་མོ་ད། དཀའ་མོ་སྤྲང་མོ་ད་འོ། དཀའ་མོ་སྤྲང་མོ་རེད། རེད། ད་ཁྱོད་ད་གོང་གི་ད་གོང་གི། ཁྱེད་ཚོ་གུ་རུ་སྤྱིར་བཏང་མི་ལ་ཆ་བཞག་ན་རེད། ཁྱེད་སྤྱིར་བཏང་འབྲེལ་བ་ཆི་མེད་ཟེར་མི་འདྲ་དོ་ཁུར་བས་བཞག་ན་ཟེར་མི་འདྲ་དེ། མ་ཚོ་ཅི་རང་སེམས་ཁོང་ཆེ་འགྲོ་འོང་འདུག་ཤོད་ན་དོ་ཁུར་རྒྱག་འགྲོ་ཚོ་དེ། ལས་ཁུར་ད་ཅིག་ངོ་མ་ཆེན་པོ་ར་དབང་མཛད་དེ་ལས་འགྲོ་འོང་འདུག་ཟེར་མི་འདྲ་ཨེ་ས་ད་ཟེར་མི་འདྲ་ད། མ་ཡག་གོ་ད་མ། ཨའོ་དགའ་མཁན་རོ་ན་ཁོར་དོ་ཁུ་རྒྱ་མང་བཟོས་ན་སྐྱོ་བ་རི་ད་སུ་མ་རེད་ས་ནི་ཤ་ཤ་གོ་གོ་ཁར་རྒྱ་འདི་ཤོ་རེད། མི་དགའ་མཁན་བཟོ་ན་རྒྱུ་རུ་འཛིན་ཐེ་མེད་ཙང་དེ་དེ་རྒྱུ་རུ་བཟོ་ལེ་མ། དེ་མ་ཚང་མ་ང་ཚོར་དགའ་འདི་ཤོ་རེ་བཟོ་གི་ག་བཟོ་ཤེས་རེད། མ་ཚང་མ་ང་ཚོར་གནོད་ཟེར་ནི་ཟེར་ན། མ་ཚང་མ་དགའ་ཧ་ཡ་ལེ་ཡ་ལ་ལེན་ཕ་ཁོ་ཞབས་སུ་འགྲམ་དུ་ཚེ། ཨོ་དེ་འོང་འདྲ་ཆགས་ད་ཨ། དེ་འོང་འདྲ་ཆགས་ཁོ་ཤ་པོ་སྔོ་སེ་བའི་གོང་ནས་ཁོ་ངོ་མ་ཁོ། ཁོ་ཁ་དམ་ཁ་དམ་མ་སྤྲད་ནས་ཁོ་ལེན་འདུག་དེ་རེད་མ་རེད་ཁོ། ད་ཅ་ར་མི་ཐམས་ཅད་རྩེ་སྤྲོ་སོང་ན་ངའི་བླ་ཟི་སློང་ནས་རྫོགས་གི་ར་ཁོང་གིས་རྩེ་སྤྲོ་སོང་ནས་སོང་ད་ཀའོ་ཡུལ་རྩ་དཀར་ནག་ཆེ་འོང་ལ་སོང་གི་ཟོས་རྩེ་རྩི་གཏོང་བས་འདུག་ཨ། དེ་ཁང་ཨ། དེ་ཚོ་བ་ཅི། ཁོ་རང་དྲིན་གྱིས་བཀའ་དྲིན་ཆེ་ཨ་ད་ཐོ་ཁོ་མང་པོ་རྒྱབ་ལ། བཀའ་དྲིན་ཆེ་གོ། ད་ཀྲ་ཀྲ་འོད་ཆེ་བཞིན་གྱི་རི་ལ་མི་ལ་འདྲ་རེད་ཚ་སྟ་གོ་མ། འགར་ཚ་རེད། ཆི་ཟེར་གོ། ཅང་རེད་མེད་ལ་ཕ། ཞག་ཞིག་འགྲོ་ནི་ཀྲ་ཀྲ་འོད་ཆེ་བཞིན་གྱི་ཇི་ལ་མི་ལ་འདྲ་རེད་ཚ་ཟེར། ངས་བལྟས་ན་ཁྱོད་ལ་ཅི་ཅི་མ་འདྲ་མཐོང་འདི་ཁྱོད་དེ། སྐད་མེད་རབས། སྐད་མེད་རབས། ཁ་པར་རྒྱག་འདུག་ལོ་ཙོང་ལ། ཁ་པར་ཚོ་ཕ་གི་རྒྱག་ས་བཟོ་ལ་ཡོད་དགོས་ལི། ཁ་པར་དེ་ཚོ་ནང་ཁ་ལ་བསྡད་འགྲོ་ཟིན་གི། ཁ་པར་དེ་ཚོ་ལ་ནང་ཁ་ལ་བསྡད་ཆུ་རུ་རེད་འགྲོ་ཟིན་གི། 我看见在吗？是在，我在。真的是。 ཤི་ཏན་པ་འོང་རེད་འདི་ང་ཚང་མ་ཚོ་རྒྱ་རོ། འདི་རིན་པོ་ཆེ་མ་རྒྱ་གྲ་ར་མ་སྒོམ་ད། དོ་ཁོ་ར་ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ། ལ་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 མོ་ལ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 ་རེད། དེ་ནས། དེ་ནས་ཡ་ད་ང་ཚོ་དེ་འདྲ་འདྲ་ཡིན་དོ། བཀའ་དྲིན་ཆེ། ཨོ་ཡ། ཨ་རེད། ཨོ་ཡ། 感谢། རེད་གོ། ཚེ་རིང་ལོ་བརྒྱ། ཨོ་ཡ་ཨོ་ཡ་ཚེ་རིང་ལོ་བརྒྱ། ཨོ་ཡོ། ཚང་མ་ཚེ་རིང་། ཨོ་ཡ། Ladies and gentlemen, 大家给我扣个666好不好？刚刚同学，ཚང་མ་གི་666གི་རྒྱབ་རོགས་བྱེད་དོ། 666གི་རྒྱབ་རོགས་བྱེད་དོ། 666གི་རྒྱབ་པ་མ་ཚད་གི་ད་དུང་ཁྱེད་རྣམ་པས་ཁ་ཉིན་ང་ལ་སྙིང་ཆུང་དེ་གཅིག་གནས་རོགས་བྱེད་དོ། ད་ལྟ་སྙིང་མ་དེ་གྲངས་ཀ་ཉུང་ཉུང་དྲག་མོ་རེད་འདུག་ག་མཉམ་གཅིག་ཏུ་ཁ་ལ་སྙིང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་གནས་པ་མ་ཚད་གི། སྙིང་མ་གི་གྲངས་ཀ་དེ་ཁྲི་10གི་ཐོག་ལ་ཞུགས་ནས། ཞོར་དུ་ཁ་ལ་ཁྱེད་ཚོ་གི་ཁ་མ་ཡེངས་ནས་མ་ཎི་གཅིག་འདོན་སེམས་མ་ཡེངས་ནས་ཁམས་པའི་ཕོ་གསར་ལ་ཕན་ཐོགས་སུ་གི་བསམ་ནས་བསམ་པ་བཟང་པོ་ཅིག་བཤད་ནས། ཁྱེད་རང་གི་སྙིང་མ་དེ་གནས་རོགས་བྱེད་དོ། དེ་ནས་ཨ་ཅག་ང་ལ་ཕན་ཐོགས་པ་མ་ཚད་ཁྱེད་རང་ག་ཞོར་དུ་དགེ་བ་ཅིག་འགྲུབ་འགྲོ་རེད་ཨ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། སྙིང་མར་བཟོ་དེ་དེ་ཞག་དེ་ན་དམག་དམག་དེ་ཟེར་ལེ་མ་འོ་དགའ་དགའ་ཐང་ཅིག་ཁ་པར་ངོས་ལ་ཁ་རོ་ཁ་པར་འདྲ་རྒྱན་འདྲ་ཅིག་འཛག་འདྲ་རྒྱན་འདྲ་ཅིག་ཟེར། ཡ། ངས་ཟེར་གོ། གཟི་དགོས་བསམ་མཁན་མྱི་ཨེ་ཡོད། གཟི་དགོས་བསམ་མཁན་གྱི་མི་ཨེ་ཡོད་དགའ་དགའ་ཐང་ཅིག་གཟི་དགོས་བསམ་མཁན་གྱི་མི། གཟི་ཉོ་བསམ་མཁན་གྱི་ཨ་ཡེ་ད་དོ་དགོང་གཟི་ཅིག་བཙོང་ཨེ་ཡོང་ན་བསམ་ནས་སྒུག་འདུག་མཁན་མྱི་ཡོད་ན་ཚང་མ་གི་གཡོ་སང་ཆི་ལུ་ཅིག་རྒྱག་ཁོ་དོ་དགའ་དགའ་ཐམས་ཅད། དེ་ནས་ཡང་གླུ་ཡ་ལེན། རྩེད་མོ་ཡང་རྩེ། དེ་འདྲའི་འདྲ་བྱས་ན་ཞིག་ཆེ་ས་མིན་གི་དགའ་དགའ་ཐམས་ཅད་ཨ། Ladies and gentlemen. ཨོ། ཨ་ཧོ། གཟི་ཉོ་བསམ་མཁན་ཚང་མ་གཡོ་སང་ཆི་ལུ་ཅིག་རྒྱག་དོ་དགའ་དགའ་ཐམས་ཅད། རྣམ་ཐོ། 谢谢点赞，点赞，དགའ་དགའ་དང་ཚང་མ་མཉམ་点赞བཟོ་རོགས་བྱོས། ཁ་ངོ་ཡོད་ས་འདི་ན།